ཨོ་ཨ་ནི་ཐོག་མར་གྱི་ཆ་ལ་ཨ་ནི་ཆ་ཚང་ཨ་ནི་འདི་གཞན་ཕན་བཤད་སྒྲུབ་གླིང་གཟིགས་མཁན་གྱི་གཟིགས་མོ་ལྷན་རྒྱས་ཆ་ཚང་ལ་ཨ་ནི་དཔེ་ཛ་དྲག་ཆེ་བའི་ཨ་ནི་གནས་ཚུལ་ཅིག་འདུག་ཨ་ནི་ཆ་ཚང་གིས་ཨ་ནི་ངེས་པར་དུ་ཨ་ནི་གསན་རོགས་ཞུ། དེ་ནང་ནས་གཙོ་བོ་གྲྭ་པ་དེ་ཚོ་རེད། ངེས་པར་དུ་གསན་དགོས་ཡ་དེ་གཙོ་བོ་གྲྭ་པ་དེ་ཚོ་རེད་ཤག་ག་རེ་ལབ་ན་ད་དེ་འདྲའི་གི་ནི་ཨོན་ལན་བརྒྱུད་ནས་དེ་ནས་དེ་འདྲའི་གི་ད་ཨ་ནི་བུ་མོ་གཅིག་གིས་ཨ་ནི་དེ་འདྲའི་མི་མགོ་སྐོར་བཏང་ཡ་ཨ་ནི་འགོ་བཙུགས་བསྡད་ཤག་ཨ་ནི་དེ་ཁོའི་དམིགས་ཡུལ་གཙོ་བོ་དེ་གྲྭ་པ་རེད་འདུག་གྲྭ་པ་ཨ་ནི་གྲྭ་པ་མགོ་སྐོར་བཏང་ཡ་དེ་རེད་ཤག་ཨོ་ད་དེ་རེད། དེ་ནས་དེ་རིང་ཉིན་གུང་ཆུ་ཚོད་3་པ་དང་ཕྱེད་ཀ་དེ་བ་ལ་རེད། ཨ་ནི་འོ་དེ་སྤྱིར་བཏང་ད་ཁོ་དང་པོ་ཁོའི་ཨིན་སི་ཊ་གྷ་རམ་དང་ཕེ་སི་བུག་དང་ཨ་ནི་ཁོ་ལ་དེ་ནི་ཝ་ཊི་སེབ་དང་མང་པོ་འདུག་རོ། ཨ་ནི་ཆ་ཚང་གི་ངེས་པར་དུ་གསན་དགོས་ཡ་ཅིག་ག་རེ་འདུག་ལབ་པ་ན། ཨོ་ཁོ་སྤྱིར་བཏང་ང་ཚོ་དང་པོ་ནས་ང་ཚོ་ལ་ཕེ་རེན་ཌི་ནས་རི་ཀུ་ཨེ་སི་ཊི་སྤྲད་ཀྱོག་དེ་འདྲ་རེད་ཤག་ང་ཚོ་ཕེ་སི་བུག་ནས་དེ་ང་ད་ནི་ང་རང་མཉམ་དུ་ཨ་ནི་ཁོ་དེ་ཨ་ནི་ཕེ་སི་བུག་ནང་ཨ་ནི་ཕེ་རེན་ཌི་འདུག་རོ། ཨ་ནི་ཁོའི་མེ་སེན་ཇར་སྒང་ལ་ང་ལ་དང་པོ་དེ་འདྲ་གི་ཨ་ནི་ག་རེ་ཟེར་ན། ཨོ་གྲོགས་པོ་བྱེད་མཁན་ལ་ཡ་དང་དེ་འདྲ་དེ་འདྲ་མང་པོ་ཅིག་ཁོས་དེ་འདྲ་སླེབས་ཤག་དང་པོ། དེ་ང་ཚོ་གི་ཨེག་སེབ་དམིགས་བསལ་གྱི་ཅིག་བྱས་ཡོད་མ་རེད། དེ་ནས་ཁོ་ཨ་ནི་ཁྱོད་ལས་ཀ་ག་བ་ཡིན། ང་ཚོ་ཁོ་ཨེར་ཊེལ་ཀམ་པ་ནི་ཅིག་གི་ཅིག་ཡིན་ལབ་ནས་མང་པོ་ཅིག་བཤད། མེ་སེ་ཇི་མང་པོ་ཅིག་བཏང་། ཨ་ནི་ཐ་མ་དེ་ལ་ང་རང་ཚོ་གི་ཨ་ནི་ཝ་ཊི་སེབ་ཀྱི་ནམ་བར་དེ་ཨ་ནི་ཁོས་ལེན་གྱི་འདུག་ར། ཨ་ནི་ཝ་ཊི་སེབ་ནམ་བར་སྤྲད་རོགས་བྱེད་ལབ་ནས་ཨུ་ཚུགས་རྒྱག་གི་འདུག་འོ་དེ་ངེས་པར་དུ་སུ་དང་སུ་ཞིག་ན་མ་སྤྲད་རོགས་བྱེད་ཞུ་ཡ་ཡིན། ཨ་ནི་ད་ཁ་སང་དེ་འདྲའི་ཁོ་ཨེར་ཊེལ་གྱི་ལས་ཀ་ཡོད་ཅིག་ཅིག་ཅིག་ལ་ནི་ཁོ་ང་ཚོ་ལས་ཀ་ག་རེ་ཡིན་སྐད་ཆ་དྲིས་ཀྱི་འདུག་ར། དེ་དང་མགོ་སྐོར་བཏང་མཁན་མང་པོ་ཡོད་རེད། ཁོ་དཔེ་མགོ་སྐོར་བཏང་མཁན་བཏང་སྟངས་དེ་དཔེ་ངན་པ་ཞེ་པོ་བཏང་གི་འདུག་ར། འོ་དེ་ངེས་པར་དུ་གསན་རོགས་བྱེད་ཞུ་ཡིན་ར་ཆ་ཚང་ལ། འོ་དེ་ག་རེ་ཟེར་ན་ད་དེ་རིང་ང་རང་ལ་དེ་གནས་སྟངས་དེ་བྱུང་སོང་། འོ་དེ་མ་དེ་ཅི་ནས་ཆ་ཚང་ལ་ནི་ལན་གྱི་མང་པོ་དེ་ནི་དེ་ནི་བྱུང་ཚར་རེད་ནས་ང་སྐད་ཆ་ཡང་གོ་སོང་ར། ད་དེ་ཁ་གསལ་བོ་བྱ་ཡ་ཆེད་དུ་ཨ་ནི་ཆ་ཚང་གིས་ར་ངེས་པར་དུ་ཨ་ནི་གསན་རོགས་བྱེད་ཞུ་ཡིན། ཨ་ནི་ཁོ་གིས་ཨ་ནི་དེ་ནི་མེ་སེན་ཇར་དེ་འདྲའི་ནང་ལ་ཨ་ནི་ཁོའི་ཕེ་རེན་ཌི་རི་ཀུ་ཨེ་སི་ཊི་དེ་འདྲ་སྤྲད། ཨ་ནི་དེ་འདྲ་གིས་ཨ་ནི་ཁྱོད་ལ་ཝ་ཊི་སེབ་ནམ་བར་སྤྲད་ལབ་ཀྱི་རེད། ཨ་ནི་ཝ་ཊི་སེབ་ནམ་བར་སྤྲད་ལ་དེ་རྗེས་ལ་ག་རེ་བྱེད་ཀྱི་རེད། ཨ་ནི་དེ་ནི་ཝ་ཊི་སེབ་ནམ་བར་དེ་ཁྱེར། ཨ་ནི་ཁྱོད་ལ་ཨ་ནི་ག་རེ་དེ་ཁྱོད་ག་བ་ཡོད་དེ་ཁྱོད་ག་རེ་བྱེད་ཡིན་ན་སྐད་ཆ་འདྲ་མི་འདྲ་དེ་འདྲ་དེ་བཤད་ཡོང་གི་རེད། དང་པོ་སྐད་ཆ་ཡག་པོ་ཡག་པོ་ཀྱང་བཤད་ཀྱི་རེད། ཨ་ནི་རྗེས་ལ་མཐའ་མ་དེ་ལ་དེ་ནི་ཁོ་རང་གིས་ཨ་ནི་གཟུགས་པོ་ཆ་ཚང་མ་རང་བཏོན་ནས་དེ་ནི་བསྟན་བྱ་གི་འདུག་ད། འོ་དེ་གཟབ་གཟབ་བྱེད་ཤོག་མ་གཏོགས་དེ་ནི་དེ་གི་ག་ནས་ཁོས་ཝེ་རལ་བྱེད་ཀྱི་ན་ནས་ནི་ང་ཚོ་ལ་ནི་འདམ་གྱི་བཏང་གི་འདུག་ཨ་ནི་པེ་ཤག་ཆེད་དུ་འོ་ད་གཙོ་བོ་གཙོ་བོ་ཁོས་ག་རེ་དམིགས་ཡུལ་གཙོ་བོ་ག་རེ་དེ་ང་ཚོ་ས་ནས་པེ་ཤག་བཀོག་ཡ་དེ་རེད་ཤག་རོ། པེ་ཤག་བཀོག་ཡ་དེ། འོ་དེ་ཆ་ཚང་གིས་ཨ་ནི་གཟབ་གཟབ་བྱས་ནས་འདི་ནས་མ་བྱས་མ་གཏོགས་དེ་ནས་འདི་ནས་འདུག་ད། ཨ་ནི་སྐད་ཆ་ཡག་པོ་བཤད། ཨ་ནི་ཁོ་དང་པོ་ཕེ་རེན་འདྲ་བོ་བྱེད་མཁན་ལ་དེ་ནས་དེ་ནས་ལབ། ཨ་ནི་དེ་ནས་བྱས། ཨ་ནི་ནམ་བར་དེ་འདྲ་ཁྱེར། འོ་ད་དེ་ནས་དེ་ནས་བྱེད་ཀྱི་འདུག་སོང་ཙང་། ཨ་ནི་དང་པོ་ཁོ་དཔེ་ཉམ་ཆུང་ཡིན་མདོག་མདོག་གི་རྣམ་པ་ཞེ་པོ་ཅིག་བསྟན། འོ་སྤྱིར་བཏང་དེ་བུ་མོ་དེ་ཚང་མ་ཚང་གི་རེད་ཤག་རོ། ཁྱོན་ནས་དེ་ད་ཁོ་ལྟ་མཁན་འདྲ་བོ་ཅིག་ཡོད་ས་མ་རེད། ཨ་ནི་ཁོ་ཕ་མ་དང་དེ་མི་སྲིད་འཇིགས་སྣང་འཚེར་སྣང་ཅིག་ཡང་མེད་མཁན་ཅིག་གཏན་འཁེལ་ཆགས། འོ་དེ་འདྲ་ཅིག་ཨ་ནི་ད་དེང་སང་ང་རང་གྲྭ་པའི་སྤྱི་ཚོགས་ནང་མགོ་སྐོར་བཏང་བསྡད་མཁན་དེ་འདྲ་ཅིག་ཨ་ནི་ཐོན་བསྡད་ཤག་ཅིག་ད་སོང་ཙང་དེ་ཆ་ཚང་གིས་ཨ་ནི་ངེས་པར་དུ་ཨ་ནི་གསན་རོགས་བྱེད་ཞུ་ཡིན་རོ། དེ་རིང་ཉིན་གུང་དེ་འདྲ་ཅིག་ང་མཉམ་དུ་དེ་འདྲ་ཆགས་སོང་། ཅི་ད་ངས་དེ་འདྲའི་ཁོ་དེ་འདྲའི་ཡིན་ནི་ཁ་རེ་དེ་ཅི་ནང་ཚ་བོ་རོ་དེ་འདྲའི་ཡིན་ས་རེད་ཅིག་དྲན་མ་སོང་རོ། ཅི་ད་མི་ཉམ་ཆུང་ཅིག་ཡིན་ས་རེད་དྲན་སོང་། ཨ་ནི་སྐད་ཆ་བཤད་སྟངས་དང་ཁོ་ཊི་ཅར་ཡིན་མདོག་མདོག་ལ་ཡིན་དང་དང་པོ་ཁོས་ང་ཚོ་ཡོད་དོ་ག་རེ་རེད་ན་སྐད་ཆ་ཡག་པོ་དེ་འདྲ་བཤད། ཨ་ནི་དེ་འདྲ་དེ་འདྲ་བྱེད་ཀྱི་འདུག་ཨ་ནི་ཐ་མ་ཐ་མ་དེ་ལ་དེ་ནི་ཁོ་དེ་འདྲའི་གི་དེ་ནི་གང་བྱུང་མང་བྱུང་དེ་འདྲ་བྱས་ཝ་ཊི་སེབ་ཀྱི་ནམ་བར་སྤྲད་ལབ། ཨ་ནི་ཁོ་དེ་དེ་ནི་བྱས་ནས་ག་བ་བྱས་ནས་ཁོ་དེ་ནི་ནམ་བར་དེ་རག་ས་ར་ནམ་བར་དེ་རག་ཨ་ནི་དེ་ནི་བྱས་ནས་ཨོ་དེ་ནི་ཨ་ནི་ཁོ་རྗེས་ལ་ཨ་ནི་བི་ཌི་ཡོ་ཀོལ་བཏང་གི་འདུག་ད། ད་སྐད་ཆ་མང་པོ་བཤད་རེད། ད་ཁོ་བི་ཌི་ཡོ་ཀོལ་བཏང་། བི་ཌི་ཡོ་ཀོལ་བཏང་ང་ཚོ་དང་པོ་ཡག་པོ་ཉམ་ཆུང་དང་ཡིན་མདོག་མདོག་རོ་ཞེ་པོ་བྱེད་ཀྱི་འདུག་ཨོ་ཐ་མ་དེ་ལ་ག་རེ་བཏང་དགོས་འདུག་མ་ན་དོན་བྱེད་ཀྱི་འདུག་ད་ཁོ། ཨོ་དེ་བྱེད་ཀྱི་འདུག་ད་གཟབ་གཟབ་བྱེད་ཤོག་མ་གཏོགས། དེ་ནས་དེ་ག་ང་ཚོ་ཁོ་རང་ཚོ་གི་བི་ཌི་ཡོ་འདྲ་བོ་བཟོ་ཅིག་བྱེད་ཀྱི་ཡོད་ས་རེད། ཨོ་དེ་བི་ཌི་ཡོ་བཟོ་ནས་ཨ་ནི་ག་བ་ག་ས་ལ་ཝེ་རལ་བྱེད་མཁན་ལ་ནི་ང་ཚོ་ལ་ནི་འདི་བྱེད་ཀྱི་འདུག་ཨ་ནི་ང་འདྲ་བོ་ད་དེ་ཁོ་དེ་ག་རེ་ཅིག་བྱས་སོང་། ངས་དེ་ཟེར་རིགས་ཅིག་ལས་མ་སོང་། ཅི་ད་ཁོ་དེ་ནས་སྤྱོད་པ་མ་རབས་ཞེ་པོ་ཅིག་རེད་ཤག་སོང་ཙང་། རྣམ་པ་ཚོ་གི་དེ་ནས་མ་བྱེད་མ་གཏོགས་དེ་ནས་ཡོད་ནས་ཡོད་དེ་འདྲས་ཀྱི་ནི་ཁོ་གཙང་མ་གཙང་ཅིག་རེད་འདུག་ད་བུ་མོ་དེ་རྩ་ཁྱོན་ནས་གཙང་མ་སྐྱོང་བ་བུ་མོ་གཙང་མ་གཙང་མཁན་ཅིག་རེད་ཤག་སོང་ཙང་འོ་དེ་འདྲས་བྱེད་ཀྱི་འདུག་ཨ་ནི་གཟབ་གཟབ་བྱེད་ཤོག་མ་གཏོགས་དེ་དང་དེ་བཞིན་དུ་མིང་ལ་ག་ནི་དི་པི་ཀ་ས་ཁོ་མིང་ལ་དི་པི་ཀ་རོ། འོ་སོང་ཙང་འོ་དེ་འདྲས་ལ་ཞིག་ཡོད་རེད་ད་ཁོ། འོ་དེ་ངས་པར་དེ་ངས་ད་དེ་འདི་ནས་བཏང་གོ་དྲན་སྟེ་སུ་གོ་ཨ་ཡིན། སོང་ཙང་འོ་དེ་ནས་གཟབ་གཟབ་བྱེད་ཤོག་མ་གཏོགས་འོ་དེ་འདྲས་ཀྱི་མགོ་སྐོར་བཏང་དེ་ག་ཅིག་བུ་མོ་ཅིག་འདུག་དེ་ནས་ཁོས་ང་ཚོ་ངོ་ཤེས་པ་ང་ཚོ་གྲོགས་པོ་ག་བ་ཡོད་མེད་དེ་ཆ་ཚང་ལ་ཁོ་ཨ་ནི་ཁོ་ཧ་གོ་གི་ཡོད་ས་རེད། ཁོའི་ཕ་ཡུལ་ན་ནི། ད་ཁོ་ཕེ་སི་བུག་དང་ཨིན་སི་ཊ་གྷ་རམ་དང་ག་རེ་ཡིན་ན་ཁོ་ལ་དེ་ཆ་ཚང་འདུག་བ། སོང་ཙང་དེ་ཆ་ཚང་ཁོ་གི་ཨ་ནི་ག་རེ་ཟེར་ན། གྲོགས་པོ་གང་ཡོད་གྲོགས་པོ་ལ་རྐང་བཙུགས་ནས་བསྐུར་གི་འདུག་ཁོ་གི། ཁོ་གྲོགས་པོ་ང་ཚོ་གྲོགས་པོ་སུ་ཡིན་མིན་ང་ཚོ་གྲོགས་པོ་ཉེ་བོ་སུ་ཡོད་མེད་ཁོ་ཧ་གོ་གི་ཡོད་ས་རེད། ད་དེ་ནས་ཀྱང་ད་ཐང་ལ་ཁོ་དེ་ཏོག་ཙམ་ཡང་སློབ་སྦྱོང་ཏོག་ཙམ་བྱས་ཚར་མཁན་འདྲ་བོ་ཡིན་ས་རེད། བུ་མོ་གཙང་མ་གཙང་ཅིག་རེད་ཤག་ཡིན་ན་ཡང་ཁོ་སློབ་སྦྱོང་དེ་ཏོག་ཙམ་བྱས་ཚར་མཁན་ཅིག་རེད་ཤག་རོ། སློབ་སྦྱོང་གང་བྱུང་མང་བྱུང་ཞིག་བྱས་ཚར་མཁན་ཅིག་རེད་ཤག་ སློབ་སྦྱོང་བར་ཡོད་མཁན་ཅིག་རེད་ཤག་ཁོ་སློབ་སྦྱོང་མེད་སྐྱོ་བཏང་རེད་མི་འདུག་སོང་ཙང་ཨོ་དེ་གཟབ་གཟབ་བྱེད་ཤག་མ་གཏོགས་དེ་འདྲའི་གི་མགོ་སྐོར་བཏང་མཁན་ཅིག་ད་དེང་སང་སྤྱི་ཚོགས་ནང་ལ་རེད་འདུག་ད་དངོས་གནས་ཡིན་ན་ང་འདི་ནས་ཁྱེད་ཚང་ལ་ནི་ངེས་པར་དུ་ནི་གསན་རོགས་བྱེད་ཞུ་ཡ་ཡིན། བྱས་ཙང་ང་དེ་རིང་ད་ང་སྤྱིར་བཏང་ང་ཡུ་ཊུབ་གི་ཅེ་ནལ་བཟོ་བསྡད་མཁན་མི་ཅིག་ཆགས་བསྡད་ཡོད་རེད། ཨོ་ད་དེ་སོང་ཙང་ཡག་པོ་ཆགས་ཤག་མ་གཏོགས་དེ་མ་གཏོགས་ང་རང་ཚོ་ད་དེ་གནས་ཚུལ་ལས་ད་དེ་འདྲའི་མང་པོ་ཅིག་མགོ་སྐོར་ཐེབས་བསྡད་ན་ཡག་པོ་མི་འདུག་བ། སོང་ཙང་ཨོ་དེ་འདྲ་བྱེད་མཁན་ཅིག་འདུག་ཨ་ནི་ཆ་ཚང་གིས་ཨ་ནི་གཟབ་གཟབ་གནང་ནས་རྩ་བ་ཉིད་ནས་དེ་འདྲའི་གི་ཁ་པར་དེ་འདྲའི་རྩ་བ་ཉིད་ནས་མ་ལེན་རོགས་ཞེས་ཞུ་ཡ་ཡིན། དེ་དང་དེ་བཞིན་དུ་ཨ་ནི་བེང་གི་གཅིག་ཡིན་གཉིས་ཡིན་ན་ཡང་མང་པོ་ཞིག་སླེབས་ཡོང་གི་རེད་རོ། དེ་དང་འདི་དང་འཕྲོད་སྦྱོར་ལ་བྱས་ནས་ངས་ཅིག་ཞུ་བཞག་ན་ཡག་པོ་འདུག་དྲན་སོང་། ཨ་ནི་ང་ཚོ་ཀམ་པ་ནི་ཁྱེད་ཚོའི་ཀམ་པ་ནི་ལ་ཨོ་ཕར་དེ་འདྲ་རག་ཤག་རག་ཡ་དང་། ཨ་ནི་དེ་དང་དེ་བཞིན་དུ་ཨ་ནི་དེ་འདྲས་ཀྱི་ཨ་ནི་ལབ་མཁན་གྱི་དེ་འདྲས་ཀྱི་ཨ་ནི་ཨོ་དེ་ནི་ཨོ་དེ་འདྲས་ཀྱི་མང་པོ་ཞིག་སླེབས་ཡོང་གི་རེད། སོང་ཙང་དེ་ནི་ང་རང་ཚོ་ངེས་པར་དུ་ཨ་ནི་གཟབ་གཟབ་བྱེད་དགོས་འདུག་རོ། དེ་ནི་ཁོ་ཚོ་སོང་ཙང་ཨོ་དེ་ཁོས་ང་ཚོ་ཁ་པར་སླེབས་ཀྱི་རེད། ཨ་ནི་ཁ་པར་སླེབས་འོང་དུས་དེ་ནི་ང་ཚོ་ལ་པེ་ཤག་དེ་གམ་དུ་དགོས་ཀྱི་འདུག་དང་པོ་ཁོས་དང་པོ་སྒོར་མོ་2000 དགོས་ཀྱི་འདུག་ཨ་ནི་3000 དགོས་ཀྱི་འདུག་ཨ་ནི་དེ་ནས་དེ་འདྲས་བྱས་ནས་ཨ་ནི་བར་དུ་ཅིག་ལ་པེ་ཤག་མང་པོ་དགོས་ཀྱི་རེད་ད། སོང་ཙང་དེ་འདྲས་ཀྱི་རྩ་བ་ཉིད་ནས་དེ་འདྲས་ཀྱི་ཁ་པར་སུ་གཅིག་ལ་ཡིད་ཆེས་མ་བྱེད་རོགས་ཞེས་ཞུ་ཡ་ཡིན། སོང་ཙང་དེ་ང་རང་ཚོ་གྲྭ་པ་སྤྱི་ཚོགས་ཡིན་པ་སོང་ཙང་ངས་དེ་བྱས་ནས་ང་རང་ཚོ་ངས་ཁོ་གཙོ་བོ་ཁོའི་ཊར་གེ་ཊི་དེ་ག་བ་རེད་ཤག་གྲྭ་པ་དེ་རེད་ཤག་གྲྭ་པ་ཊར་གེ་ཊི་བྱས་བསྡད་ཤག་དེ་དང་ཡང་ག་རེ་ག་ཚོད་ག་ཚོད་ལ་ཁོ་ཊར་གེ་ཊི་བྱས་ཚན་ཡིན་ན་ཡང་དེ་ངས་ཧ་གོ་མི་འདུག་ད་ལྟ་བུ་མོ་འདྲ་བོ་དེ་ཡིན་ན། ཨོ་ད་དེ་དང་དེ་བཞིན་མང་པོ་ཞིག་ཡོད་ས་རེད། སོང་ཙང་ད་དྲ་རྒྱ་ཡིན་ནའང་དེང་སང་ཞེད་སྣང་ཚ་བོ་ཆགས་བསྡད་ཀྱི་འདུག་བེད་སྤྱོད་བཏང་ན་སོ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 ་དངོས་གནས་ངོ་ཤེས་པ་དང་འཆམ་པོ་དང་མཉམ་དུ་གྲོགས་པོ་བྱེད་མ་གཏོགས་མི་ངོ་མ་ཤེས་སུ་དང་སུ་མཉམ་དུ་ཨ་ནི་གྲོགས་པོ་མ་བྱེད་རོགས་ཞུ་ཡ་ཡིན། རེ་སྐུལ་འཐེན་རོགས། ཨོ་ད་འདི་གི་མགོ་སྐོར་ཆེ་བོ་བཏང་གི་འདུག་སོང་ཙང་ཨིན་སི་ཊ་གྷ་རམ་དང་ཕེ་སི་བུག་དང་ག་རེ་བེད་སྤྱོད་བཏང་གི་ཡོད་ན་ཨ་ནི་བསམ་པ་བཏང་ནས་ཨ་ནི་རེ་ཇི་ཚ་བོ་བྱས་ནས་འདི་འདྲ་བྱས་ནས་བཏང་རོགས་བྱེད་ཞུ་ཡ་ཡིན་རོགས། སོང་མ་གཏོགས་དེ་འདྲས་ཀྱི་མགོ་སྐོར་བཏང་མཁན་འདི་འདྲ་འདུག་ད་སོང་ཙང་རྣམ་པ་ཚོ་ངེས་པར་དུ་ཨ་ནི་གཟབ་གཟབ་གནང་རོགས་བྱེད་ཞུ་ཡ་ཡིན་རོགས། འདི་ངས་གཟབ་གཟབ་བྱས་ཆེད་དུ་ཨོ་འདི་གི་བི་ཌིའོ་དེ་ཕུལ་བཞག་ཡིན། འདི་བི་ཌིའོ་དེ་ག་བ་ག་ས་ལ་གནང་རོགས་བྱེད་ཞུ་ཡ་ཡིན་རོགས། ཨོ་སོང་ཙང་ད་དེ་འདྲས་ཀྱི་ཨ་ནི་ཉེན་ཁ་ཚ་བོ་དེ་འདྲས་ཅིག་འདུག་སྤྱི་ཚོགས་ནང་ལོགས་ལ་དེ་ང་རང་མཉམ་དུ་དངོས་སུ་འཕྲད་སོང་། དེ་བྱས་ནས་ངས་ཁ་ཐུག་ལ་ངས་རྣམ་པ་ཚོ་ལ་ཞུ་ཡིན་རོགས། སོང་ཙང་ད་དེ་འདྲས་ཀྱི་རྣམ་པ་ཚོ་གིས་དེ་ནས་ཡང་དེ་ནས་མ་ཡོང་ཆེད་དུ་ངས་ད་ལྟ་ཉིད་ནས་དེ་རིང་ཉི་མ་དེ་རིང་འདི་ཉིན་མོ་འདི་ལ་དེ་ནས་བྱུང་ཡོད་རེད། སོང་ཙང་ཐེངས་དང་པོ་ཅིག་དེ་ཁྱད་མཚར་ཅིག་བསྟན་འོང་དུས་ཏོག་ཧེང་འདྲ་བོ་ཅིག་ཆགས་སོང་། དྲང་པོ་དྲང་རྐྱང་བཤད་པ་ཡིན་ན། ཨོ་ག་འདྲ་འདྲ་བོ་ཡིན་ན་དྲན་སོང་། དེ་ནས་མ་བསྟན་དེ་ནས་མ་བསྟན་ཁོ་བསྟན་མ་ཡོང་ལ་ནི་ངས་ཕར་ལ་ཁོ་ར་ངས་རེ་སྐུལ་འཐེན་དེ་འདྲ་བྱས་ནས་ཅིག་བྱས་ཡོད་རེད། ཡིན་ན་ཁོ་ཉན་གྱི་མི་འདུག་ཨུ་ཚུགས་ཚ་བོ་དེ་འདྲ་ཅིག་འདུག་སོང་ཙང་ཨོ་དེ་འདྲ་ཅིག་བྱས་འོང་འདུག་དེ་རྣམ་པ་ཚོ་རྩ་བ་ཉིད་ནས་དེ་འདྲ་གི་གྲོགས་པོ་དེ་འདྲ་རྩ་བ་ཉིད་ནས་འགྲིག་མ་ཡོང་རོགས་མ་གཏོགས་དེ་འདྲའི་མགོ་སྐོར་བཏང་གི་འདུག་ད་རྗེས་ལ་ཁོ་པེ་ཤག་བསྐུར་ཤོག་ལབ་ཀྱི་འདུག་ཨ་ནི་ཁྱོད་ལ་པེ་ཤག་མ་ནས་པེ་ཤག་མ་སྤྲད་ན་ཁྱོད་ལ་ཝའི་རལ་བྱེད་མཁན་ཡིན་ལབ་ཀྱི་འདུག་རོ། སོང་ཙང་འོ་ད་དེ་འདྲ་གི་ང་ཚོ་ལ་ནི་དམ་ཀི་དེ་འདྲ་བཏང་འོང་འདུག་སོང་ཙང་རྣམ་པ་ཚོ་ངེས་པར་དུ་ད་དེ་ལ་གཟབ་གཟབ་གནང་རོགས་ཅེས་ཞུ་ཡིན། དེ་བི་ཌིའོ་བཟོ་དགོས་ཡ་གནད་འགག་གཙོ་བོ་དེ་འོ་ད་ང་རང་ཚོ་གྲྭ་པའི་ནང་ལ་སྤྱི་ཚོགས་ནང་ལ་ཡོད་པའི་ད་ང་རང་ང་དང་ང་འདྲ་བའི་གྲྭ་པ་དེ་འདྲ་ལ་ཁོ་གི་གཙོ་བོ་དམིགས་ཡུལ་གཙོ་བོ་དེ་བཟུང་བཞག་འོ་དེ་བྱས་ནས་ངས་གྲྭ་པ་རང་གི་ཆེད་དུ་དེ་བཟོས་ཡིན། སྤྱིར་བཏང་ཁོ་ད་ཁོའི་བི་ཌིའོ་དེ་ག་བཟོ་ག་བ་ག་བཟོ་མི་མང་པོ་དེ་ནས་མགོ་སྐོར་བཏང་དེ་ནས་བྱས་ནས་མང་པོ་དེ་ལ་ཝའི་རལ་བཏང་དེ་ནས་པེ་ཤག་ལྐོག་དེ་ནས་བྱས་ཡིན་ས་རེད། སོང་ཙང་དེ་བྱས་ནས་དེ་མ་ཡོང་ཆེད་དུ་རྣམ་པ་ཚོ་གི་ཐུགས་རྗེ་གཟིགས་ནས་རོ། རྩ་བ་ཉིད་ནས་དེ་འདྲའི་རྩ་བ་ཉིད་ནས་མ་གནང་རོགས་ཅེས་ཞུ་ཡ་ཡིན། སོང་ཙང་དེ་འདྲའི་གི་གྲོགས་པོ་རྩ་བ་ཉིད་ནས་མ་སྒྲིག་རོགས་ཅེས་ཞུ་ཡ་ཡིན་རོ། ཨོན་ལན་གྱི་དེ་འདྲའི་གྲོགས་པོ་དེ་འདྲའི་འདུག་བུ་མོ་དང་དེ་ནས་ཆར་པ་ཆུ་བའི་འདྲ་མི་འདྲ་སླེབས་ཡོང་གི་རེད། དེང་སང་ག་བ་ག་ས་ནས་སླེབས་ཡོང་གི་རེད། གྲོགས་པོ་རྩ་བ་ཉིད་ནས་མ་སྒྲིག་རོགས་ཅེས་ཞུ་ཡ། ཆ་ལ་ངས་ཐལ་མོ་སྦྱར་ནས་ཆ་ཚང་ལ་ངས་རེ་སྐུལ་ཞུ་གི་ཡོད། ཨ་ནི་བཀྲ་ཤིས་བདེ་ལེགས་ཆ་ཚང་ལ།